about today. Hello, དཔག་བསམ་ལགས་ལ་བཀྲ་ཤིས་བདེ་ལེགས་and welcome to སྒྲོལ་མ་གླིང་ཧོ་ཊེལ་བའོ་ད། སྒྲོལ་མ་གླིང་ཧོ་ཊེལ་གྱི་ནེ་པཱལ་བའོ་ད་ཀཏ་མན་ཌུ་བའོ་ད་མཆོད་རྟེན་གྱི་ཉེ་འགྲམ་ལ་སྒྲོལ་མ་གླིང་གི་ཧོ་ཊེལ་གྱི་ད་རུམ་སུའིཊ་རུམ་དེ་དཔེ་སྐྱིད་པོ་འདུག་ཞུ་ཡ་ཡིན། རྣམ་པ་ཚོ་ནི་བའོ་ད་ལ་ཕེབས་འོས་ན་སྒྲོལ་མ་གླིང་ཧོ་ཊེལ་ལ་བཞུགས་པ་ཕེབས་རོགས་གནང་ཞུ་ཡ་ཡིན་ར། གང་ཡིན་ཟེར་ན་འདི་གི་ཅིག་ཁེ་བཟང་མང་པོ་ཅིག་ད་ལྟ་དགོན་པ་རང་བཀའ་བརྒྱུད་དགོན་པ་ཅིག་ཡིན་ས་རེད། ཨ་ནི་དགོན་པའི་གི་ད་དགེ་འདུན་པ་ཚོ་ད་ཉིན་རེ་གི་ཐོག་ལ་འགྲོ་སོང་གཞན་དག་དང་དེ་འདྲས་ལ་འགྲོ་སོང་འདུག་ཞུ་བའི་ཁེ་བཟང་འདི་ངས་རྣམ་པ་ཚོ་Welcome to སྒྲོལ་མ་གླིང་། Hello, welcome to སྒྲོལ་མ་གླིང་Suite Guest House. སྒྲོལ་མ་གླིང་གི་མགྲོན་ཁང་། བའོ་ད་མཆོད་རྟེན་ནས་དཔེ་ཐག་ཉེ་བོ་རེད་ཤག་བའོ་ད་མཆོད་རྟེན་ནས་སྐར་མ་3་ཙམ་རེད་ཤག་ཨ་ནི་སྤྱིར་བཏང་བལ་ཡུལ་ལ་ཐ་ལ་ཞེ་པོ་ཡོད་དུས་ཙམ་པ་ད་ནི་སྒྲོལ་མ་གླིང་མགྲོན་ཁང་གི་གཡས་གཡོན་གྱི་ཁོར་ཡུག་བརྗོད་ར། ཨ་ནི་དེ་ཐ་ལ་ཉུང་ཉུང་འདུག་ཨ་ནི་ལྷག་པར་དུ་སྒྲོལ་མ་གླིང་དཔེ་གཙང་མ། མགྲོན་ཁང་དཔེ་སྐྱིད་པོ་འདུག་ར། ཨ་ནི་ང་རང་ཚོ་ད་ཉི་མ་10་རིང་ཨ་ནི་སྒྲོལ་མ་གླིང་ལ་བསྡད་ཡིན་ར། ཨ་ནི་མགྲོན་ཁང་དེ་ད་སུའིཊ་རེད་ཤག་ཨ་ནི་ཉི་མ་ལ་ཌོ་ལར་ད་100་འགྲོ་རེད་ཤག་གི་ང་ཚོ་ལ་ཨ་ནི་ཕྱེད་ཆ་བཏང་སོང་ཨ། དེ་རྣམ་པ་ཚོ་གཟིགས་རོགས་གནང་། སྒྲོལ་མ་གླིང་མགྲོན་ཁང་སྤུ་གུ་ཡོད་དུས་ཙམ་པ་ཨ་ནི་སྤུ་གུ་ལ་ཡར་མར་འཁྱམ་ས་དགོས་དུས་སྤུ་གུ་དེ་ཚུགས་པོ་ཡོད་དུས་ཙམ་པ་ཨ་ནི་རུམ་ནང་ལོགས་ལ་དེ་ཕར་ཚུར་མཆོང་ས་ཡོད་རྒྱུ་ཡར་མར་རྒྱུག་ས་ཡོད་རྒྱུ་ཡོད་དུས་ཙམ་པ་ཨ་ནི་རུམ་ད་ག་རང་ལེན་ར། ཨ་ནི་ཅིག་གཟིགས་གནང་དང་། ཨ་ནི་སར་བིས་ད་ཧ་ལས་པའི་ཡག་པོ་འདུག་སྒྲོལ་མ་གླིང་གི་མགྲོན་ཁང་གི་སར་བིས་ད་ད་ལྟ་ཧའུ་སི་ཀི་པིང་དེ་ཚོ་ད་ལྟ་ཡང་ནས་ཡང་དུ་ད་ལྟ་ཧའུ་སི་ཀི་པིང་སྐད་བཏང་ནས་སླེབས་ཀྱི་འདུག་ར། ཨ་ནི་ཆུ་རྫོགས་ན་ཆུ་ལམ་སང་དེ་བྱེད་ཀྱི་འདུག་ཁོ་རང་ཚོ་སྟབས་བདེ་པོ་བྱས་ནས་དེ་འདྲ་ཞིག་ཧྥི་རིཇ། མི་ནི་ཧྥི་རིཇ་འདུག་སྤུ་གུ་དེ་ཚོ་དེ་ཆེད་དུ་ད་ཨ་ནི་བཞག་ཡོད་ར། ཨ་ནི་ཌྲིང་སི་དེ་འདྲ་མང་པོ་འདུག་ཨ་ནི་ཁོ་རང་ཚོ་ལོ་ཀར་ཨ་ནི་སོ་སོ་གི་ཅ་ལག་དང་པཱ་སི་པོར་དེ་ཚོ་གལ་ཆེན་པོ་ཡོད་ན་ནམ་རེ་འདུག་ར། ཅིག་གཟིགས་དང་སྒྲོལ་མ་གླིང་ཨ་ནི་དེ་ལ་ཡ་དུག་ལོག་བཀག་ས་བྱས་ཆུ་དང་བཞག་ས་སྤུ་གུ་དུག་ལོག་བཙུགས་ས་ཡིན་ནའི་འདུག་ང་ཚོ་ཨ་ནི་སུ་ཞིག་རེད་པ། ཨ་ནི་སུའིཊ་དེ་དེ་འདྲ་རེད་ཤག་ག་རེ་ཟ། ད་ལྟ་སྤུ་གུ་གཉིས་ཀ་དེ་ཚ་བ་དེ་སྤར་སོང་། ཨ་ནི་འོ་དེ་སྤྱིར་བཏང་བལ་ཡུལ་ལ་དཔེ་སྐྱིད་པོ་བྱུང་སོང་། བལ་ཡུལ་ཡང་དམིགས་བསལ་སྐྱིད་པོ་འདུག་ར། ཨ་ནི་རྣམ་པ་ཚོ་གཙང་མ་ལམ་རྒྱག་ལམ་རྒྱག་བྱེད་ཀྱི་འདུག་ཨ་ནི་དེ་ནས་མར་ཅིག་གཟིགས་དང་། ཡུལ་ལྗོངས་དེ། ཨ་ནི་སྒྲོལ་མ་གླིང་གི་དེ་འདུག་ག་རེ་ཟ། སྒྲོལ་མ་གླིང་ལ་ཡ་ད་ཅིག་རུམ་བུ་ཀིང་བྱེད་དགོས་ན་ཁོ་རང་ཚོ་གི་པོ་རོ་ཕིཊ་བྱེད་ར། ཁེ་བཟང་། ཁེ་བཟང་དེ་ཚང་མ་ད་ལྟ་ཁོ་རང་ཚོ་དགོན་པ་ད་ལྟ་བཀའ་བརྒྱུད་དགོན་པ་རེད་ཤག་བཀའ་བརྒྱུད་དགོན་པའི་གི་དགེ་འདུན་པ་ཚོ་གི་ཨ་ནི་ཞལ་ལག་དང་ད་ཅིག་གི་ར་ཉིན་རེའི་འགྲོ་སོང་དེ་ཚོ་ལ་ཆེད་དུ་འགྲོ་གི་འདུག་འདི་ཡོད་དུས་ཙམ་པ་དེ་ལ་བསྡད་པའི་རིང་གི་ཅིག་དགེ་བ་དང་མཉམ་པོ་ཁེ་ཕན་མེད་པའི་བཟོ་འདྲ་ཞིག་འདུག་ཨ་ནི་རྣམ་པ་ཚོ་ཕྱི་ལོགས་ཅིག་གཟིགས་དང་། དེ་ནང་ལོགས་ལ་ཡ་ད་ལྟ་དགོན་པ་ཆུང་ཆུང་ཞིག་འདུག་ར། དགོན་པ་ཆུང་ཆུང་དེ་ལ་ལྷག་པར་དུ་དེ་ནང་ལོགས་བཞུགས་མཁན་ཕལ་ཆེར་ཕྱི་རྒྱལ་རེད་ཤག་ཆོས་པ་དེ་འདྲ་ར། ཕྱི་རྒྱལ་ཆོས་པ་ད་ནང་ཆོས་སྦྱང་ག་ཡོང་མཁན་དང་ཅིག་ཡོ་ག་སྦྱང་ག་ཡོང་མཁན་བཟོ་འདྲ་དང་ཨ་ནི་ཅིག་སྒོམ་སྦྱང་ག་ཡོང་མཁན་དེ་འདྲ་ཤ་སྟག་རེད་ཤག་དེ་ཡོད་དུས་ཙམ་པ་ཨ་ནི་ཡོ་ག་ཀོར་སི་ཧྥི་རི་མ་རེད། སྒོམ་ཀོར་སི་དེ་ནང་ལ་ཞོགས་ཀས་ཧྥི་རི་སྤྲད་ཀྱི་འདུག་ཨ་ནི་ཨིན་ཇི་མང་པོ་དེ་ལ་དོ་སྣང་སླེབས་འདུག་མི་སྒེར་ལ་སུ་མིང་པུལ། ཨའུཊ་ཌོར་སུ་མིང་པུལ་དཔེ་ཡག་པོ་འདུག་ཨ་ནི་ཨོ་པན་བྷར་ཞིག་འདུག་ར། ཨ་ནི་འདི་སྒྲོལ་མ་གླིང་གི་ཟ་ཁང་རེད་ཤག་ཨ་ནི་ཀོན་ཊི་ནེན་ཊལ། ཞོགས་ཀས་ཞོགས་ཇ་དཔེ་ཡག་པོ་འདུག་ཞོགས་ཇ་ཧ་ལས་པའི་ཡག་པོ་འདུག་ར། ཅིག་གཙང་མ། ཨ་ནི་ཞོགས་ཇ་སྣ་མའི་འདྲ་མ་འདྲ་མཆོད་ཡ་འདུག་ར། ཨ་ནི་ཅིག་ག་ལ་བ་ར་ནེ་པ་ལི་ཟས་ཨིན་ཇི་གི་ཟས་ད་ཚང་མ་འདུག་ཡིན་ན་ཤིང་ཏོག་བྱས་ཀེག་ཌོ་ནཊ་པེན་ཀེག་ད་ཨ་ནི་གསོལ་ཇ། བོད་ཇ་མི་འདུག་ཡིན་ནའི་མངར་མོ་དང་དེ་ཚང་མ་འདུག་ཨ་ནི་ཁོར་ཡུག་དེ་ཅིག་གཟིགས་དང་ཡིན་ནའི་ཚོ། སྒྲོལ་མ་གླིང་གི་ཁོར་ཡུག་དེ་ནས་ཨ་ནི་ཕ་གི། དེ་ནས་སྒྲོལ་མ་གླིང་དེ་ནས་རྩེ་ནས་ཕ་གི་ཟེར་ན། ཨ་ནི་ཕ་གི། མཆོད་རྟེན་རིན་པོ་ཆེ་བྱ་རུང་ཁ་ཤོར་གྱི་མཆོད་རྟེན་རིན་པོ་ཆེ་དབུའི་གཙུག་ཏོར་དེ་དཔེ་གསལ་པོ་མཇལ་གནང་གི་འདུག་ར། རྣམ་པ་ཚོ་ཡག་པོ་གཟིགས་གནང་འདུག་ར། འོ་ལགས་སོ་དེ་འདྲའི་ཟེར་ཨ་ནི། བལ་ཡུལ་སྤྱི་བཏང་ཐ་ལ་ཡོད་དུས་ཙམ་པ་ཨ་ནི་དེ་ལ་ཡ་དཔེ་དེ་འདུག་ཁོར་ཡུག་གཙང་མ། ཨ་ནི། ཐ་ལ་ཉུང་ཉུང་འདུག་ཨ་ནི་ཞི་འཇམ་པོ། ཡ་ལྟོ་ཅོག་ཞེ་དྲག་མི་འདུག་ར། དཔེ་སྐྱིད་པོ་འདུག་དེ་བས་རིང་ང་ཚོ་དེ་ལ་བསྡད་དུས་ཙམ་པ་དཔེ་སྐྱིད་པོ་བྱུང་སོང་། དེ་ཅིག་ཟེར། ད་འདི་ངེད་ཀྱི་ཡོད་ན་མེད། དུས་རྒྱུན་དུ་ནས་དུག་ལོག་ཅིག་ཨ་ནི་ཁྲུས་ཁང་འདི་གཅིག་སྟོན་གནང་ར། ངེད་ཀྱི་ཁྲུས་ཁང་གཅིག་ཟེར་ད། ང་ཚོ་དེ་པ་རུམ་འདི་ག་ཕྱིན་ལ་ཡིན་ཟེར་ན། སྤུ་གུ་འདི་ཚོ་ཤ་ཝར་བྱེད་ཡ་ལ་དཔེ་ཞེད་ཀྱི་འདུག་ཕྱི་རྒྱལ་འདི་ཚོ་ཙམ་པ་བཱཐ་ཊབ་ནང་ལོགས་ལ་ཆུ་རྒྱང་བྱས་ཨ་ནི་གཟུགས་པོ་བཀྲུས་དེ་གོམས་གཤིས་དེ་ཙམ་པ་གང་གི་ཆུ་མ་ཅིག་དཔེ་ཞེད་ཀྱི་ར། ཨ་ནི་དེ་དུས་རྒྱ་གར་དེ་བ་ལ་མང་པོ་ཡར་མར་འཁྱམ་དུས་ཙམ་པ་གཟུགས་པོ་བཀྲུ་ཡ་རག་མ་སོང་། སྤུ་གུ་དེ་ཚོ་བཀྲུ་ཡ་ད་བཀྲུས་འདི་ཨ་ནི་སྤུ་གུ་ངུ་གི་འདུག་ཆུང་ཆུང་ག་དེ་ད་གཟུགས་པོ་བཀྲུ་དུས་དཔེ་ཅིག་ངུ་གི་ཡོད་ར། དེ་ཚོ་དམིགས་བསལ་གྱི་བཱཐ་ཊབ་དེ་ཆེད་དུ་ང་ཚོ་གི་རུམ་འདི་ལེན་ཡིན་ར། ལྷག་པར་དུ་ཕྱི་ལོགས་ལ་ཕག་རྩ་རྒྱག་ས་ཡོད་དུས་ཙམ་པ་དེ་ལེན་ཡིན། ཨ་ནི་རྣམ་པ་ཚོ་གཟིགས་དང་། ཨ་ཇོ་དེ་ཚོ་གླེན་པ་དང་དེ་འདྲ་ཆ་ན་ལངས་ཡང་ལམ་སང་ལམ་སང་གར་ས་ཁོ་ཚོ་གི་བྱ་བ་རྒྱག་གི་འདུག་སྐད་བཏང་ན་མི་འདས། ཁོ་ཚོ་ག་རེ་སར་བིས་ད་ཧ་ལས་པའི་ཡག་པོ་མཐོང་ན་ཁོ་རང་ཨ་ནི་ཕྱག་ལས་གནང་མཁན་དེ་ཚོ་རྣམ་ག་ལ་ག་ལ་འོ་རེད། རྣམ་འགྱུར་དང་དེ་ག་ཚང་མ་ཡག་པོ་འདུག་ར། ཨ་ནི་དཔེ་དེ་འདུག་ག་ལ་འོ་རྔན་པ་སྤྲད་སྤྲད་ནས་སྤྲད་རེས་ཆོག་པའི་གི་ག་ལ་འོ་ཚོར་བ་འདྲ་ཞིག་སླེབས་འདུག་ར། ང་རང་ཚོ་ཕྱི་རྒྱལ་མི་ཚོ་བ་ད་བལ་ཡུལ་དངུལ་བསྒྱུར་ན་དེ་མང་པོ་འདུག་དེ་ཟེར་བ་ནི་རྔན་པ་སྤྲད་ན་སོ་སོའི་སྐྱིད་པོ་ར་ཞིག་འདུག་རྣམ་པ་ཚོ་ཅིག་གཟིགས་དང་། སྒྲོལ་མ་ནི་ད་ང་ཚོ་ཕུང་བའི་སྐྱིད་པོ་ཞིག་བསྡད་ད། ད་ཨ་ནི་ངའི་སྐྱེ་དམན་ཀོ་ཧྥི་བཟོས་བསྡད་ཤག་ད་ང་ཚོ་ཉི་མ་གསུམ་སོང་ནས་ལྷག་མེད། ཉི་མ་གསུམ་ནས་ད་འགྲོ་དགོས་རེད་ར། ཨ་ནི་དེ་ད་ཤ་ཟེར་བྱས་ནས་རེད། རྣམ་པ་ཚོ། གལ་སྲིད་བལ་ཡུལ་སྡེ་བ་ལ་གནས་གཟིགས་དང་དེ་འདྲ་ཕེབས་འོས་ན་ར། སྒྲོལ་མ་གླིང་། སྒྲོལ་མ་གླིང་མགྲོན་ཁང་ལ་བཞུགས་ན་སྐྱིད་པོ་འདུག་ཞུ་ཡ་ཡིན། ནི་མ་ཅིག་གཟིགས་དང་། སྒྲོལ་མ་གླིང་ཧའུ་སི་ཊུར་ཆུང་ཆུང་ཅིག་གོང་གསལ་ལ་དེ་ཚོ་གཉིས་མཉམ་པོ་དང་། ད་ག་རེ་བྱེད་ལབ་འོ་ད། ད་ཁྱོད་ག་རེ་འགྲིག་མ་ས། ཁྱེད་རང་ཚོ་ལས་སྐྱིད་པ་སུ་ཡོད། ཁྱེད་རང་ཚོ་ལས་སྐྱིད་པ་སུ་ཡོད། ད་འདི་རྙོག་དྲ་ག་རེ་བྱེད་ས། ཁྱེད་རང་ཚོ་ལས་སྐྱིད་པ་སུ་ཡོད་རེད། ག་རེ་ཉན། ག་རེ་ཉན། ཅུབ་ཀར། ཅུབ་པད། ཅུབ་པད། དུ་ཅ་མའི་ལ། ཨ་ཏ་མ་ཅི་ས་ཏག་ལེ། དུ་ཅ་མའི་ལ་ཨ་ཏ་མ་ཅི་ས་ཏག་ལེ། ད་ད། སྤུ་གུ་དེ་ད་ད། དང་པོ་ཁོ་རང་གཉིས་ཕར་ཚུར་འཛིང་གི་རེད། ཡང་རོགས་པ་བྱེད་ན་ཡང་ཁོ་རང་གཉིས་ཕར་ཚུར་འཛིང་གི། དུ་ཅ་མའི་ལ་ཨ་ཏ་མ་ཅི་ས་ཏག་ལེ། སྙིང་རྗེ། ད་ངའི་སྤུ་གུ་གཉིས་ཀ་ནད་པ་ཆགས་སོང་ཆེ། དུ་ཅ་མའི་ལ། ཨ་ཏ་མ་ཅི་ས་ཏག་ལེ། ལའི་དང་ལའི། ཨ་མ་ངས་ད་སྙིང་རྗེ། ད་ངའི་སྤུ་གུ་འདི་གཉིས་ཁ་ཆེ། ཨོ་ཡ་ས། ད་ཕ་ཡུལ་གྱི་གུང་སེང་རྫོགས་རོགས་འདུག་ཨ་ནི། ཨ་ནི་སྒྲོལ་མ་གླིང་གི་མགྲོན་ཁང་ལ་ལས་བྱེད་ཚོ་དཔེ་ཡག་པོ་འདུག་ཨ་ནི་ཧའུ་སི་ཀི་པིང་དེ་གཙང་མ། ག་དུས་གཙང་མ་བཟོ་དགོས་ལབ་ནས་ཁོ་རང་ཚོ་ལམ་སང་ལས་ཀྱི་གཙང་མ་དཔེ་ཡག་པོ་བཟོས། སྤུ་གུ་དེ་ཚོ་ག་དུས་གཟུགས་པོ་བདེ་པོ་ཆགས་མ་སོང་། འོ་དེ་གི་ད་སྤུ་གུ་ཡོད་ན་ནང་ཚོགས་ཆགས་ད། ནང་ཟིན་ད་ང་རང་ཚོ་རུམ་ད་གཙང་མ་བཟོས། ཨ་ནི་དེ་ནས་ཕ་མཆོད་རྟེན་རིན་པོ་ཆེ་གི་དབུའི་གཙུག་ཏོར་མཇལ་གྱི་འདུག་གི། ཨ་དེ་སུ་ནི་ད་ཡ། འོ་ལགས་སོ། ཨ་ནི་སྒྲོལ་མ་གླིང་ཨིན་དེ་རེད་ཤག་ལེ། སྒྲོལ་མ་གླིང་གི་མགྲོན་ཁང་ཨིན་དེ་འདུག་དཔེ་སྐྱིད་པོ་འདུག་རྣམ་པ་ཚོ་གལ་སྲིད་བལ་ཡུལ་དང་དེ་འདྲ་ལ་གནས་གཟིགས་ཕེབས་ཀྱི་ཡིན་ན། ལྷག་པར་དུ་ཕྱི་རྒྱལ་ཚོ་བཞུགས་མཁན་ཡོད་ར་བོད་པ། ད་དེ་རིང་ཁ་སང་ད་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ལ་གཞིས་ཆགས་རྒྱུ་བོད་པ་མང་པོ་ཅིག་ད་ལོ་མང་པོ་ལོ་མང་པོ་བཞུགས་འགྲོ་དུས་ཙམ་ཨ་ནི་ཡིག་ཆ་དང་ད་ཅིག་དཔལ་འབྱོར་གནས་སྟངས་དང་གང་ཅིའི་ཐོག་ལ་ཡ་ད་ལས་ཀའི་གནས་སྟངས་དང་གང་ཅིའི་ཐོག་ལ་ཡ་ད་ག་ལ་ག་ཙམ་ཞིག་འགྲིག་བསྡད་ཡོད་བསམ་གྱི་འདུག་ར། གང་ཟེར་ན་བོད་པ་ལྟོ་གོས་གྲུང་པོ་རེད་བ། འདི་ཙམ་མ་ཡིན་པའི་རེད་བ། སུ་དང་སུ་ཡིན་ནའི། ཨ་ནི་བལ་ཡུལ་དང་དེ་འདྲ་དང་རྒྱ་གར་དང་དེ་འདྲ་གནས་གཟིགས་ཕེབས་མཁན་ད་མང་མང་སེ་ཡོད་རེད་བ། ང་རང་ཚོ་འདྲ་བོ་བྱས་ནས་ད་བལ་ཡུལ་ལ། ང་འདྲ་བོ་བྱས་ན་བལ་ཡུལ་ལ་ཚར་དང་པོ་ཡིན། ད་གོ་བ་དང་པོ་ཉིད་ལ་གོ་བ་བདེ་པོ་གོ་མ་ཚུད། ཅིག་དཔལ་འབྱོར་ཡོད་ག་ལ་བ་ར་འགྲོ་སོང་བཏང་ཡ་གི་ཅིག་བ་ཇེཊ་མ་སོང་ནས་ཏིས་ཞོན་ནས་ཡང་ཅིག་བསྡད་ས་དེ་ཚོ་ཡང་ད་སྤུ་གུ་ལྷག་པར་དུ་སྤུ་གུ་ཡོད་དུས་ཙམ་པ་དེ་འདྲའི་ཅིག་བསམ་བློ་བཏང་དགོས་ཡོད་དུས་ཙམ་པ་ད་ཅིག་ག་བ་བསྡད་དགོས་ནས་བསམ་བློ་བཏང་དུས་ཙམ་པ་ཨ་ནི་མཐའ་མ་དེ་ལ་ཨ་ནི་ངའི་གྲོགས་པོ་ང་ཚོའི་གི་ཆུང་དུས་ད་གྲོགས་པོ་ཡེ་ཤེས་བསྟན་འཛིན་ལགས་ཀྱིས་ཨ་ནི་རོགས་པ་བྱས་ནས་མཐའ་མ་དེ་ལ་ང་ཚོ་སྒྲོལ་མ་གླིང་གི་མགྲོན་ཁང་དེ་རྙེད་སོང་། སྒྲོལ་མ་གླིང་གི་མགྲོན་ཁང་ལ་དཔེ་སྐྱིད་པོ་བྱུང་སོང་། དེ་བས་རིང་སྐྱིད་པོ་བྱུང་སོང་། དང་པོ་ཁོ་རང་ནས་ཨ་ནི་ཁོར་ཡུག་གཙང་མ། ས་ཆ་སྐྱིད་པོ། ཨ་ནི་ཅིག་འགྲོ་སོང་དགོས་གཞན་དངུལ་མ་སོང་ནས་ད་ཅིག་སོ་སོ་གི་འགྲོ་སོང་བཏང་བ་ལ་གཞིར་བཟུང་གི་ཡང་ཅིག་སོ་སོ་གི་སེམས་ལ་ཚོར་བ་དེ་ད་ཅིག་ཞལ་འདེབས། ཅིག་དགོན་པ་ཅིག་ལ་ཞལ་འདེབས་ཕུལ་བའི་གི་ཚོར་བ་འདྲ་ཅིག་སླེབས་ནས་མི་འདས་ཅིག་སྐྱིད་པ་སྐྱིད་པ་སྐྱིད་པོ་དེ་བས་རིང་སྐྱིད་པོ། ཨ་ནི་དངུལ་དེ་ཡང་དགོན་པ་ཅིག་ལ་ཡང་ཞལ་འདེབས་ཕུལ་བའི་གི་དེ་འདྲའི་གི་ཚོར་སྣང་ཞིག་སླེབས་ནས་མི་འདས་རང་བཞིན་གྱི་སྐྱིད་པོ་ར་བྱུང་སོང་། འདི་བཀའ་བརྒྱུད་དགོན་པ་གི་དགོན་པ་ཅིག་ལ་འགྲོ་གི་འདུག་ད་ལྟ་དཔལ་རྙིང་དགོན་པ། ཁོ་རང་ཚོ་དགོན་པའི་གི་ད་དགེ་འདུན་པ་ཚོ་གི་ད་ཉིན་རེ་གི་ད་ད་ལྟ་ཞུས་པ་ནང་བཞིན་ཉིན་རེ་གི་ད་འགྲོ་སོང་བརྗོད་ར་ད་ཞལ་ལག་དང་ནི་འཕྲོད་བསྟེན་དང་ཤེས་ཡོན་དང་ཚང་མ་ལ་དེ་དངུལ་དེ་ཚང་མ་དངུལ་ཁེ་བཟང་ཚང་མ་དེ་འདྲ་ཅིག་འགྲོ་གི་འདུག་ར། དེ་གི་ཨ་ནི་ཞུ་བའི་འདོད་པ་བྱུང་སོང་། ཨ་ནི་སྒྲོལ་མ་གླིང་ལ་དེ་བས་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མཆོད་རྟེན་རིན་པོ་ཆེ་ག་དུས་ནས་དབུ་གཙུག་ཏོར་བྱེད་ཀྱི་འདུག་ཨ་ནི་མཆོད་རྟེན་རིན་པོ་ཆེ་ལ་སྐོར་ར་ཡང་སེ་ཡང་སེ་རྒྱག་གི་གོ་སྐབས་ཡང་རག་གི་འདུག་ར། ཨ་ནི་ཁོར་ཡུག་དཔེ་གཙང་མ་འདུག་རྣམ་པ་ཚོ་ཅིག་གཟིགས་དང་སྒྲོལ་མ་གླིང་། ད་ལྟ་ངེད་ཀྱི་དམིགས་བསལ་ཞིག་ད་གི་མེད། ཨ་ནི་འདི་ག་ལ་ཞོགས་ཇ་ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན། ཞོགས་ཇ་ཨ་ནི་མང་ཆེ་ར་ཞོགས་ཇ་སྣ་མིན་འདྲ་མ་འདྲ་འདུག་ཨ་ནི་ཉི་མ་ཉིན་གང་འདི་གཡས་གཡོན་དུ་བ་བཞུགས་ནས་འགྲིག་ས་རེད་བ། ཨ་ནི་ཉི་མ་ཚ་པོ་ཡོད་ན་ཨ་ནི་ཕ་གིར་ཆུ་རྐྱལ་ས་སུ་མིང་འདུག་བ། ངས་སུ་མིང་པུལ་ཡག་པོ་ཞེ་པོ་ཞིག་འདུག་སུ་མིང་པུལ་ཁ་སང་ཆུ་ཞིག་རྐྱལ་ཡིན་པ། ད་ད་རེས་གནམ་གཤིས་དེ་ཚ་བ་ཡོད་ས་ཨ་ནི་འདི་གི་སུ་མིང་པུལ་རྐྱལ་གི་ཅིག་བསམ་བློ་ཞིག་བཏང་གི་ཡོད་པ། ད་གང་ལྟར་ཨེ་འདྲ་རེད་ཤག་སྒྲོལ་མ་གླིང་ཅིག་གཟིགས་རོགས་གནང་། ཨ་ནི་དགོན་པ་སྙིང་རྗེ་པོ་ཞེ་པོ་ཞིག་བསྐྱོན་གནང་ཤག་འོ་ལགས་སོ། ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་ཡོངས་ལ་རེད་བ། ཨ་ནི་ང་རང་གི་དེ་ཐུགས་སྨོན་གསོལ་གྱི་ཨ་ནི་ལྷག་པར་དུ་ཕྱི་རྒྱལ་ལ་བཞུགས་མཁན་ཚོ་བལ་ཡུལ་ལ་གནས་གཟིགས་ཕེབས་མཁན་ཡིན་ན་ཐུགས་སྨོན་གསོལ་གྱི་ང་རང་གི་རེ་བ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་དང་མུ་མཐུད་དུ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལྷག་བསམ་ལོ་བཀྲ་ཤིས་བདེ་ལེགས།